མེད་པ་སོགས་འདྲ་ཡིན་སོང་ན་ཁོ་མེད་པའི་མཐའ་ཟེར། ཨ་ནི་ཆད་པའི་མཐའ། གཞན་དབང་ཡོངས་གྲུབ་ཆད་པ། ཆད་པ་སླེབས་འགྲོ་གི་རེད་བ། མེད་པ་མཐའ་ཡང་ཟེར་གི་རེད། ཆད་མཐའ་ཡང་ཟེར་གི་རེད། ཨ་ནི་ད་གིན་གཅིག་ག་ལབ་སོང་། སྐུར་འདེབས་ཀྱི་མཐའ་ཟེར། འོ་དེ་གསུམ་གཅིག་པ་བྱས། ད་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་རེད་མ་གྲུབ་པ་རེད། མ་གྲུབ་པ་རེད་བ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་རེད་དེ་ཡིན་ནའི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་གྲུབ་པར་བཏགས་སོང་ན། ཨ་ནི་སྒྲོ་འདོགས་ཆགས་འགྲོ་གི་རེད། ད་སྐུར་འདེབས་ད་གིན་བཤད་ཚར་ཡིན་པ། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་བཏགས་སོང་ན་སྐུར་བ་འདེབས་འགྲོ་གི་རེད། དེ་བློ་དེ་ལ་སྐུར་འདེབས་ཟེར་གི་རེད། དེའི་ཡུལ་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་སྐུར་འདེབས་ཀྱི་མཐའ། མེད་མཐའ། ཆད་མཐའ་ལབ་གི་རེད། ཧ་གོ་སོང་། མེད་མཐའ་ལབ་དགོས་རྒྱུ་མཚན་ག་རེ་ད་གིན་ལབ་ཡིན་པ། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་མ་གྲུབ་ན་གཞན་དབང་ཡོངས་གྲུབ་གཏན་ནས་མེད་པ་སོང་འགྲོ་གི་རེད། དེ་ཡིན་སོང་ཙང་ཆད་མཐའ་མེད་པ་མཐའ་ལབ་གི་རེད། ད་དེ་ན་སྒྲོ་འདོགས་ཀྱི་མཐའ་གསུངས་ཡོང་དུས་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་རང་གི་མཚན་ཉིད་གྲུབ་པར་བཏགས་སོང་ན། ཨ་ནི་བཏགས་བྱའི་བློ་དེ་ལ་སྒྲོ་འདོགས་ཟེར་གི་རེད། ཨ་ནི་རྟག་མཐའ་ཟེར། རྟག་པར་ལྟ་བའི་བློ་ཟེར། ཧ་གོ་སོང་། དེ་ནས་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་སྒྲོ་འདོགས་ཀྱི་མཐའ། ཡོད་མཐའ། འོ་དེར་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་གྲུབ་པར་བཏགས་སོང་ན། གྲུབ་སོང་ན་ཡུལ་དུས་ཐམས་ཅད་དུ་རང་གི་མཚན་ཉིད་གྲུབ་པའི་ཐལ་བ་དེ་ཡོང་གི་ཡོད་རེད་ད། དེ་འདི་ཡིན་སོང་ཙང་ག་རེ་ཟེར་དགོས་རེད། ཡོད་མཐའ། འོ་ད་འདུག་སེ་ལབ་དགོས་རེད། ཡ། མཐའ་ཟེར་ཡ་དེ་ཡུལ་ལ་གོ་རྒྱུ་བྱེད། བྱས་ཙང་འདི་ཡིན་སོང་ཙང་ད་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ། རང་གི་མཚན་ཉིད་གྲུབ་པ་འགོག་ཡོང་དུས་ཁ་སང་ང་ཚོ་དེ་ཡོད་ཨ། ཐེག་བསྡུས་ཀྱི་སྐབས་སུ་རིགས་པ་གསུམ་བཀོད་ཡོད་ཨ། མིག་གི་རང་རིག་བློ་མེད་ཕྱིར། མ་ངེས་ཕྱིར་དང་མ་ངེས་ཕྱིར། དེ་ཡི་བདག་ཉིད་བདག་མེད་དང་། བདག་འབྲས་འགལ་བར་འགྲོ་བར་འགྱུར་རོ་ཟེར་བའི་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་འགོག་པའི་རིགས་པ་གསུམ་ཡོད་ཨ། རིགས་པ་གསུམ་པོ་དེ་གིས་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་བཀག་ཡོང་གི་རེད། ཀུན་བཏགས་རང་གི་མཚན་ཉིད་གྲུབ་པ་བཀག་འགྲོ་དུས། ཨ་ནི་ག་རེ་ཡོད་མཐའ་སེལ། རྟག་མཐའ་སེལ། སྒྲོ་འདོགས་ཀྱི་མཐའ་བཀག་འགྲོ་བ་རེད། སྒྲོ་འདོགས་ཀྱི་མཐའ་དེ་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་རེད་བ། ད་མ་གྲུབ་པ་སྒྲུབ་ཡོང་དུས། ཨ་ནི་རིགས་པ་གསུམ་པོ་དེ་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་སྒྲུབ་ཀྱི་ཡོད། རང་གི་མཚན་ཉིད་མ་གྲུབ་པ་སྒྲུབ་ཟེར་ན་ཡང་འདྲ། རང་གི་མཚན་ཉིད་གྲུབ་པ་འགོག་ཟེར་ན་ཡང་དོན་དག་གཅིག་པ་རེད་ཁོ། འགོག་ཡོང་དུས། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་གཏན་ལ་འབེབས་ཡོང་དུས་རྟོགས་ཡོང་དུས། ཨ་ནི་སྒྲོ་འདོགས་ཀྱི་མཐའ་སེལ་བ་རེད། མེད་མཐའ་སེལ་འགྲོ། མ་རེད། མེད་མཐའ་མ་ལབ་ད་ཡོད་མཐའ་སེལ་འགྲོ་གི་རེད། རྟག་མཐའ་སེལ་འགྲོ་གི་རེད། ཅེས་སོང་ཡོད་མཐའ། རྟག་མཐའ། སྒྲོ་འདོགས་ཀྱི་མཐའ་གསུམ་པོ་དེ་ག་ལ་སོང་དོན་གཅིག་འོ་འདི་ད་རང་གི་མཚན་ཉིད་མ་གྲུབ་པར་རྟོགས་འགྲོ་དུས་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་ཁེགས་སོང་། ཁེགས་འགྲོ་དུས་ཅི་ན་ཡོད་མཐའ་རེད་བ། ཀུན་བཏགས་རང་གི་མཚན་ཉིད་གྲུབ་པ་དེ་ག་རེ་ཡོད་མཐའ། འོ་འདི་རེད། སྒྲོ་འདོགས་ཀྱི་མཐའ། རྟག་མཐའ། འོ་འདི་སེལ་འགྲོ་གི་རེད། ད་ད་ག་ནང་བཞིན་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ་གཏན་ལ་འབེབས་ཡོང་དུས། ཨ་ནི་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་མ་གྲུབ་པ་ཁེགས་འགྲོ་གི་རེད། རང་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ་རྟོགས་ཡོང་དུས། དགག་བྱ་ག་རེ་བཀག་འགྲོ་གི་རེད། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་མ་གྲུབ་པ་བཀག་འགྲོ་གི་རེད། བྱས་ན་མ་གྲུབ་པ་དེ་ག་རེ་ཡིན་པ་ད་གིན། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་མ་གྲུབ་པ་དེ་མེད་མཐའ་ཡིན་པ། སྐུར་འདེབས་ཀྱི་མཐའ་ཡིན་པ། ཆད་མཐའ་ཡིན་པ། དེ་ལྟར་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ་རྟོགས་ཡོང་དུས་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་མ་གྲུབ་པ་ཁེགས་འགྲོ་གི་རེད། ཁེགས་འགྲོ་ཡིན་དུས་ཨ་ནི་ཡོད་མཐའ་སེལ་འགྲོ་གི་རེད། མེད། ཡོད་མཐའ་མ་ལབ་ད་མེད་མཐའ་སེལ་འགྲོ་བ་རེད། འོ་བྱས་ཙང་ད་འདི་རེད་འདི། དེ་ཉིད་གྲུབ་མ་གྲུབ་ཤེས་པས་ཟེར་ནས་ཤེས་ཡ་དེ། ཚད་མ་གིས་ཤེས་དགོས་རེད། ཚད་མའི་གི་ཡུལ་དུ་ལ་ཡང་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རྟོགས་ཡོང་དུས་ག་རེ་སེལ་སོང་། མཐའ་གཉིས་ནང་ལ་ག་རེ་སེལ་སོང་། ཡོད་མཐའ་སེལ་བ་རེད། སྒྲོ་འདོགས་ཀྱི་མཐའ་སེལ་བ་རེད། རྟག་མཐའ་སེལ་བ་རེད། ཁོ་ཚོ་གསུམ་ག་རེ་ཡིན་པ་དོན་གཅིག་ད་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ་ཚད་མའི་བློ་ཡུལ་དུ་གྲུབ་ཡོང་དུས། ཨ་ནི་ག་རེ་བཀག་འགྲོ་གི་རེད། མཐའ་སེལ་འགྲོ་གི་རེད། མེད་མཐའ། ཆད་མཐའ། སྐུར་འདེབས་ཀྱི་མཐའ། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་མེད་མཐའ་རེད། ཆད་མཐའ་རེད། སྐུར་འདེབས་ཀྱི་མཐའ་རེད། ད་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ་རྟོགས་ཡོང་དུས་ཚད་མའི་ཡུལ་དུ་གྲུབ་ཡོང་དུས་དགག་བྱ་ག་རེ་ཁེགས་སོང་། མ་གྲུབ་པ་ཁེགས་འགྲོ་གི་རེད། ཁེགས་འགྲོ་དུས་དེ་ག་རེ་རེད། མེད་མཐའ་རེད། མེད་མཐའ། སྐུར་འདེབས་ཀྱི་མཐའ། ཆད་མཐའ། དེ་སེལ་ཡ་སོང་། འོ་ཞེས་འདི། དེ་ལྟར་མཚན་ཉིད་གསུམ་ལ་རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་ཤེས་པས་ཟེར་ཏེ་ཚད་མས་ཀྱིས་རྟོགས་ཡོང་དུས། ཨ་ནི་མཐའ་གཉིས་དེ་སེལ་འགྲོ་གི་རེད། འཕྲད་སོང་ཡ་ད། སེལ་སྟངས་ག་ད་མ་རྒྱུ་མཚན་ད་ད་གིན་བཤད་ཡ་དེ་ཡང་ཅུང་མ་འགྲོ་གི་འདུག་ཨ་ནི་སེལ་ཏེ། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་པས། འོ་འདི་སྒྲོ་འདོགས་ཀྱི་མཐའ་སེལ། སེལ་གྱི་འདུག་ཨ་འདི། ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ག་རེ་ཡིན་པ། སྒྲོ་འདོགས་ཀྱི་མཐའ་ཡིན་སོང་ཙང་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་ཚད་མས་གྲུབ་ཡོང་དུས་སྒྲོ་འདོགས་ཀྱི་མཐའ་སེལ་ཡ་སོང་། ཁེགས་སོང་བ་སེལ་བ་དེ་ཁེགས་པའི་དོན་དག་རེད་བ། ཚད་མས་ཁེགས་པ། ད་ག་ནང་བཞིན་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་པ་བསྟན་ཡོང་དུས། སྐུར་འདེབས་ཀྱི་མཐའ་བསལ་བའི་ཕྱིར་བསགས་སོ། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ་རྟོགས་ཡོང་དུས། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ཁེགས་འགྲོ་ག་རེད། དེ་ག་རེ་རེད། སྐུར་འདེབས་ཀྱི་མཐའ་རོ། མེད་མཐའ་རོ། ཆད་མཐའ་རོ། གསུམ་གཅིག་པར་ལ་ཡིན་པ་བསལ་བའི་ཕྱིར་རོ། ཕྱི་མ་དྲུག་སྟེ། ཕྱི་མ་ག་རེ་རེད། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་པ་བསྟན་འགྲོ་དུས་སྐུར་འདེབས་ཀྱི་མཐའ་བསལ་སྟངས་ག་རེ་རེད་ཟེར། ད་ཡང་བསྐྱར་མ་འགྲེལ་བཤད་བསྐྱར་དུ་ཡོང་གི་འདུག་བ། བསལ་ཏེ། དེ་གཉིས་ཟེར་དུས་གཞན་དབང་དང་ཡོངས་གྲུབ་གཉིས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལྟར་ན་ཟེར། འོ་དེ། དེ་གཉིས་ལ་སྐུར་འདེབས་ཆགས་འགྲོ་གི་རེད་ཟེར་ན། དེ་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ་གཏན་ལ་འབེབས་ཡོང་དུས་སྐུར་འདེབས་ཀྱི་མཐའ་བསལ་སྟངས་ག་རེ་ཟེར་ན། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ་དེ་མ་གྲུབ་པ་དེ་སྐུར་འདེབས་རེད་བ། སྐུར་འདེབས་ཀྱི་མཐའ་རེད་བ། ཧ་གོ་སོང་། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་མ་གྲུབ་པ་བཏགས་འགྲོ་དུས་སྐུར་འདེབས་འགྲོ་གི་རེད། བཏགས་པ་དེ་ཡུལ་ཅན་ལ་སོགས་གོ་དགོས་རེད་བ། བཏགས་པ་དེ་ཡུལ་ཅན་ལ་སོགས་གོ་དགོས་རེད་བ། ད། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ་བཏགས་ཡོང་། མ་གྲུབ་པ་བཏགས་ཡོང་དུས་སྐུར་བ་བཏབ་འགྲོ་གི་རེད། སྐུར་བ་འདེབས་ཡོང་ན་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་མ་གྲུབ་པ་དེ་སྐུར་འདེབས་ཀྱི་མཐའ་རེད། དེ་ཁེགས་འགྲོ་དུས་སྐུར་འདེབས་ཀྱི་མཐའ་བསལ་འགྲོ་གི་རེད། འོ་དེ་ལབ་དགོས་རེད་ཟེར་ནས་ལབ། དེ་གཉིས་ལ་སྐུར་འདེབས་སུ་འགྱུར་བའི་ཕྱིར་ཏེ། དེ་གཉིས་རང་སྐུར་འདེབས་འགྲོ་སྟངས་ག་རེ་རེད། སྐུར་བ་འདེབས་སྟངས་ག་རེ་རེད། ཨ་ནི་མེད་མཐའ་ཡིན་སྟངས་ག་རེ་རེད། ཆད་མཐའ་ཡིན་སྟངས་ག་རེ་རེད་ཟེར་ནས། བྱས་ཙང་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མེད་ན་དེ་གཉིས་མེད་དགོས་པའི་ཕྱིར་དང་། ཀུན་བཏགས་རང་གི་མཚན་ཉིད་གྲུབ་སོང་ན་ཀུན་བཏགས་མེད་འགྲོ་གི་མ་རེད། རེད་བ། ཀུན་བཏགས་རང་གི་མཚན་ཉིད་གྲུབ་པ་མ་རེད་དེ། ཡིན་ནའི་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་བཏགས་སོང་ན། བཏགས་པ་དེར་ཀུན་བཏགས་རང་གི་མཚན་ཉིད་གྲུབ་སོང་ན། ཀུན་བཏགས་མེད་པ་གསུང་དགོས་རེད་པས། མེད་པ་གསུང་དགོས་ཡོད་མ་རེད། བྱས་ཙང་མེད་པ་མ་གསུང་བ་རེད། ཞེས་གསུང་མི་དགོས་པ་ཡིན་སོང་ཙང་། སྤྱིར་བཏང་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་མ་རེད་དེ། ཡིན་ན་ཡང་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་བཏགས་པ་ནང་བཞིན་གྲུབ་སོང་ན། ཀུན་བཏགས་མེད་པ་གསུང་གི་མ་རེད། དེ་ཡིན་སོང་ཙང་ཁོ་ཨ་ནི་ཆད་མཐའ་མ་རེད། མེད་མཐའ་མ་རེད། སྐུར་འདེབས་ཀྱི་མཐའ་མ་རེད། ཧ་གོ་སོང་། ད་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་རེད་དེ། ཡིན་ནའི་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཏགས་སོང་ན། བཏགས་པ་ནང་བཞིན་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་མ་གྲུབ་སོང་ན། གཞན་དབང་དང་ཡོངས་གྲུབ་མེད་པ་གསུང་འགྲོ་གི། དེ་གི་ཀུན་བཏགས་དང་འདྲ་མ་སོང་། བྱས་ཙང་མེད་པ་གསུང་འགྲོ་ཡིན་སོང་ན། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མེད་པ་དེ་ག་རེ་ཆགས་སོང་། རང་གི་མཚན་ཉིད་མེད་པ་དེ་སྐུར་འདེབས་ཀྱི་མཐའ། མེད་མཐའ། ཆད་མཐའ། འོ་དེ་རེད། བྱས་ཙང་འདི་ལ་ཕར་འཕྲོས་ནས་སྒྲོ་འདོགས་ཀྱི་དོན་ག་རེ་རེད། སྐུར་འདེབས་ཀྱི་དོན་ག་རེ་རེད། ད་ང་ཚོ་སྤྱིར་བཏང་འདི་ཕར་རྟགས་གསལ་རྒྱས་པ་དེ་ལེགས་བཤད་སྙིང་པོ་འདི་ཡོད་རེད་བ། བྱང་ས་དངོས་བསྟན་གྱི་སྐུར་འདེབས། སྐུར་འདེབས་འགོག་ཡུལ་གྱི་ཕྱོགས་སྔ། ད་ག་ནང་བཞིན་བྱང་ས་དངོས་བསྟན་གྱི་སྒྲོ་འདོགས། ཨ་ནི་སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ། འདུག་ཟེར་ནས་རྟགས་གསལ་མང་པོ་གཏོང་། ད་སྐད་གྲགས་ཆེ་བ་དེ་རེད། དེ་ཁ་ཐུག་རེད། ཕར་སླེབས་དུས་ལེགས་བཤད་སྙིང་པོ་ཅན་དེ་ཁ་ཐུག་སླེབས་དུས། ཧ་གོ་སོང་། བྱང་ས་ནི་སྐབས་སུ་སྒྲོ་འདོགས་ཀྱི་མཐའ་ངོས་བཟུང་ཚུལ་དང་མཐའ་གཉིས་འགོག་ཚུལ་ལེགས་བཤད་སྙིང་པོ་འདི་ཡོད་བ། འོ་དེ་ཁ་ཐུག་ལ་ཕར་ད། ད་འདི་སྤྱི་དོན་ནང་ལ་རྡོག་རྡོག་ཅིག་མ་གཏོགས་མི་འདུག་བ། ད་འདི་ལ་ཕར་བྱས་ཙང་འདི་ཁ་ཐུག་རྡོག་རྡོག་ཅིག་རྟགས་གསལ་བཏང་པ་ཡིན་ན། བྱས་ན་སྒྲོ་འདོགས་ཀྱི་མཐའ་གི་དོན་ག་རེ་བཞག་སྐུར་འདེབས་ཀྱི་མཐའ་ཟེར་ད་དོན་ཟེར་ན་མི་འདུག་གྲུབ་ཚད་ག་འདྲ་ཞིག་རེད། དེ་ནས་སྒྲོ་འདོགས་ཀྱི་དོན་ག་རེ་རེད། སྐུར་འདེབས་ཀྱི་དོན་ག་རེ་རེད། ད་གིན་ང་ཚོས་ཚད་གཞི་ལ་ངོས་འཛིན་བྱས་སོང་ན། ད་གིན་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པའི་བློ་དེ་སྒྲོ་འདོགས། དེ་སྐུར་འདེབས་མ་རེད། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་འཛིན་པའི་བློ་དེ། ལྟ་བའི་བློ་དེ་སྐུར་འདེབས་རེད། སྒྲོ་འདོགས་མ་རེད། སྒྲོ་འདོགས་ཡིན་ན་སྐྱོན་ག་རེ་ཡོད་རེད། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལྟ་བའི་བློ་དེ་སྒྲོ་འདོགས་ཡིན་ན། དེ་གི་ཡུལ་དེ་སྒྲོ་འདོགས་ཀྱི་མཐའ་ཆགས་འགྲོ་གི་རེད། སྒྲོ་འདོགས་ཀྱི་མཐའ་ཆགས་སོང་ན་དེའི་ཡུལ་དེ་སྒྲོ་འདོགས་ཀྱི་མཐའ་ཡིན་ན་ཡོད་མཐའ་ཡིན་དགོས་རེད། ཡོད་མཐའ་ཆགས་འགྲོ་རེད། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ཡོད་མཐའ་རེད། མེད་མཐའ་རེད། མེད་མཐའ་རེད། བྱས་ཙང་དེ་བཀག་ཡོང་དུས་མེད་པའི་མཐའ་བསལ་ཟེར་གི་རེད་མ་གཏོགས་ཡོད་མཐའ་བསལ་ཟེར་གི་མ་རེད། འོ་དེར་བྱས་ཙང་དེ་ཡིན་སོང་ཙང་། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་འཛིན་པའི་བློ་དེ་སྐུར་འདེབས་རེད་མ་གཏོགས་སྒྲོ་འདོགས་མ་རེད། ད་ག་ནང་བཞིན་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པའི་བློ་དེ་སྒྲོ་འདོགས་རེད་མ་གཏོགས་སྐུར་འདེབས་མ་རེད། ད་དེ་གི་རྒྱུ་མཚན་གཅིག་པ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པའི་བློ་དེ་སྐུར་འདེབས་ཡིན་ན། དེ་གི་ཡུལ་དེ་སྐུར་འདེབས་ཀྱི་མཐའ་བཞག་དགོས་རེད། སྐུར་འདེབས་ཀྱི་མཐའ་ཡིན་ན་མེད་མཐའ་ཡིན་དགོས་རེད། ཡིན་ན། ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་མེད་མཐའ་མ་རེད། རྒྱུ་མཚན་ག་རེ་ཟེར་ན། ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་སོང་ན། ཀུན་བཏགས་མེད་པ་གསུང་གི་མི་འདུག་བ། རེད་བ། འོ་དེ་རེད། རྒྱུ་མཚན་དེ་རེད། ད་དེ་གི་འདི་ལ་སོགས་སྤྱི་དོན་ནང་ལ་ཡང་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཏགས་སོང་ན། དེ་མེད་མཐའ་ཆགས་ཀྱི་རེད། ཆགས་སྟངས་ག་རེ་ཟེར་ན། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཏགས་ན། གཞན་དབང་རང་མཚན་ཉིད་མ་གྲུབ་ན། དེ་གཉིས་མེད་དགོས་པའི་རྟགས་བཀོད་ཨ་འདུག་ཀུན་བཏགས་ལ་མེད་དགོས་པའི་རྟགས་བཀོད་མི་འདུག་བ། ཀུན་བཏགས་རང་གི་མཚན་ཉིད་གྲུབ་པ་མ་རེད། དེ་ཡིན་ནའི་ཁོ་གྲུབ་སོང་ན་མེད་དགོས་ཡ་ཡོད་མ་རེད། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་ མ་གྲུབ་པ་མ་རེད་དེ། ཡིན་ནའི་མ་གྲུབ་པ་བཏགས་ན་མ་གྲུབ་སོང་ན་མེད་དགོས་ཀྱི་ཡོད། ད་གནད་འགག་དེ་སླེབས་ནས། འདི་ཡིན་སོང་ཙང་སྒྲོ་འདོགས་དང་སྐུར་འདེབས་གཉིས་ག་རེ་ལབ་སོང་། འགལ་བ་རེད། མཐའ་གཉིས་ཀ་ལ་བསམ་བཏང་ནས་སླེབས་ཐུབ་ཀྱི་འདུག་བ། ད་སྒྲོ་འདོགས་སྐུར་འདེབས་འགལ་བ་ཡིན་ན་རྟགས་གསལ་གཉིས་པ་ག་རེ་བཏང་གི་རེད། འོ་ན་ཡ། དཔེར་ན། གཞན་དབང་དང་ཡུལ་རང་གི་མཚན་ཉིད་མ་གྲུབ་པར་འཛིན་པའི་བློ་དེ་ཆོས་ཅན། ཡང་སྒྲོ་འདོགས་མ་ཡིན་པར་ཐལ། འདི་ལབ་སོང་། སྒྲོ་འདོགས་ཡིན་པར་ཐལ། རྟོག་པ་ལོག་ཤེས་ཡིན་པའི་ཕྱིར། རྟོག་པ་ལོག་ཤེས་རེད་བ། ལོག་ཤེས་ལ་རྟོག་པ་ལོག་ཤེས་རྟོག་མེད་ལོག་ཤེས་གཉིས་ཡོང་གི་རེད་བ། བྱས་ན་གཞན་དབང་ཡུལ་རང་གི་མཚན་ཉིད་མ་གྲུབ་པར་འཛིན་པའི་བློ་དེ་ལ་རྟོག་པ་མ་གཏོགས་རྟོག་མེད་ཡོད་མ་རེད་བ། དེ་ཡིན་སོང་ན་རྟོག་པ་ལོག་ཤེས་ཡིན་པའི་ཕྱིར། རྟོག་པ་ལོག་ཤེས་ཡིན་ན་སྒྲོ་འདོགས་ཡིན་པར་ཐལ། ཡིན་པར་ཐལ། རྟོག་པ་ལོག་ཤེས་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། རྟོག་པ་ལོག་ཤེས་དང་སྒྲོ་འདོགས་གཉིས་དོན་གཅིག་ཡིན་པའི་ཕྱིར། ཡིན་པར་ཐལ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་དགེ་ལེགས་དཔལ་བཟང་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། འདི་དོན་ཡིད་ཀྱི་མུན་སེལ་ལས། འདི་དོན་ཡིད་ཀྱི་མུན་སེལ་ཤོག་གྲངས་113ནང་ལ་འདུག་ཨང་འདི། འདི་རྟོག་པ་དང་པོ། རྟོག་པ་ལོག་ཤེས་ཀྱི་མཚན་ཉིད་བཞག་པ་དེ་རང་གི་ཞེན་ཡུལ་གྱི་འཛིན་སྟངས་ཀྱི་ཡུལ་ཐ་སྙད་དུ་མ་གྲུབ་པ། རྟོག་པ་ལོག་ཤེས་ཀྱི་མཚན་ཉིད་འདི་དང་། སྒྲོ་འདོགས་ཀྱང་དོན་གཅིག་ཅིང་། དཔེར་ན། སྒྲ་རྟག་འཛིན་རྟོག་པའོ། འདི། རྟོག་པ་ལོག་ཤེས་འདི་ལ་ལོག་རྟོག་དང་ཐེ་ཚོམ་གཉིས་ཡོད་རེད། དང་པོ་དང་རྟོག་པ་ལོག་ཤེས་གཉིས་དོན་གཅིག་རེད། ལོག་རྟོག་དང་རྟོག་པ་ལོག་ཤེས་གཉིས་དོན་གཅིག་ཐེ་ཚོམ་དང་རྟོག་པ་ལོག་ཤེས་དོན་གཅིག་ཆགས་ཀྱི་མ་རེད་བ། ཐེ་ཚོམ་ལ་རྟོག་མེད་ཡོད་རེད་བ། ད་འོ་ན་རྟོག་པ་ལོག་ཤེས་ཀྱི་དོན་ག་རེ་རེད་ཟེར་ན། རང་གི་ཞེན་ཡུལ། རང་གི་ག་རེ་ཟེར་ཞེན་སྟངས་ཀྱི་ཡུལ་ཐ་སྙད་དུ་ཡང་མ་གྲུབ་པ་དེ་རྟོག་པ་ལོག་ཤེས་ཀྱི་མཚན་ཉིད་རེད། དེ་དང་ག་རེ་དོན་གཅིག་རེད་ཟེར་ན། ཅི་ནས་སྒྲོ་འདོགས་ཀྱང་དོན་གཅིག་ཅིང་། ཞེས་གསུངས་པས། དེ་རྟོག་པ་ལོག་ཤེས་དང་སྒྲོ་འདོགས་གཉིས་དོན་གཅིག་ཡིན་པར་ཐལ། ཞེས་གསུངས་པས། དོན་གཅིག་ཡིན་ན། རྟོག་པ་ལོག་ཤེས་ཡིན་ན་སྒྲོ་འདོགས་ཡིན་པས་ཁྱབ་དང་། ཁྱབ་སོང་ཆོས་ཅན་ག་རེ་ཚུགས་སོང་ལབ་མ་བྱ་ཞིག་ཆོས་ཅན་ངེས་པར་ཁས་བྱིན་པར། གཞན་དབང་དང་ཡུལ་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འཛིན་པའི་བློ་དེ་ཆོས་ཅན། ཡང་མིན་ན་གཞན་དབང་དང་ཡུལ་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་ལྟ་བའི་བློ་དེ་ཆོས་ཅན། སྒྲོ་འདོགས་ཡིན་པར་ཐལ། རྟོག་པ་ལོག་ཤེས་ཡིན་པའི་ཕྱིར། སྒྲོ་འདོགས་མ་ཡིན་པར་ཐལ། ད་གིན་བཏང་དེ་ཡིན་པ་སྐུར་འདེབས་ཡིན་པའི་ཕྱིར། དེ་ལྟར་གཞན་དབང་དང་ཡུལ་གྲུབ་རང་གི་མཚན་ཉིད་མ་གྲུབ་པར་བལྟས་ཟེར་ན་སྐུར་བ་འདེབས་འགྲོ་གི་འདུག་ཟེར་ཡ་མ་གཏོགས་སྒྲོ་འདོགས་འགྲོ་གི་འདུག་གསུང་གི་འདུག་སྐུར་བ་འདེབས་ཀྱི་གསུངས་སོང་། སྐུར་བ་འདེབས་པར་འགྱུར་ཏེ་ཟེར་འདུག་ནི་དེ་ཉིད་རང་གི་མཚན་ཉིད་མ་གྲུབ་པར་བལྟས་ན་དེ་ཉིད་ལ་སྐུར་འདེབས་སུ་འགྱུར་བའི་ཕྱིར་ཏེ་ཟེར་ནས་དེ། སྐུར་བ་འདེབས་ཟེར་ཡ་མ་གཏོགས་སྒྲོ་འདོགས་ཟེར་འདུག་གསུངས་མི་འདུག་བྱས་ཙང་འོ་ད་རྟགས་གསལ་འདི་གཏོང་དགོས་ཏེ། འོ་འདྲ་འདུག་ཟེར། ད་དེ་ག་ནང་བཞིན་དེ་ཁ་ཐུག་ད་ང་ཚོ་ལས་འདི་འགྲིག་པ་བྱེད། ཞེས་དང་ལེགས་བཤད་གཉིས་པ་དེ་ཁ་ཐུག་ལ་ཡང་། སྒྲོ་འདོགས་དང་སྐུར་འདེབས་བྱང་སེམས་དངོས་བསྟན་སྒྲོ་འདོགས་དང་སྐུར་འདེབས་ངོས་འཛིན་བྱེད་ཡོང་དུས་ཀུན་བཏགས་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པའི་བློ་སྒྲོ་འདོགས་ཀྱིས་གསུངས་པ་རེད་མ་གཏོགས་ཀུན་བཏགས་དོན་དམ་པར་ཡོད་པར་འཛིན་པ་ཚིག་གིས་གསལ་བར་མ་བསྟན་ཀྱང་། ལེགས་བཤད་གཉིས་པ་ཤོག་གྲངས་33ནང་ལ་འདུག་ཨ། ཚིག་གིས་གསལ་བར་མ་བསྟན་ཀྱང་། ཨ་ནི་རང་གི་མཚན་ཉིད་ཀྱིས་ཡོད་ན་དོན་དམ་པར་ཡོད་པ་གཞུང་གི་དོན་ཡིན་པས། ཀུན་བཏགས་དོན་དམ་པར་ཡོད་པ་སྒྲོ་འདོགས་སུ་འགྲོ་བའི་ཕྱོགས་སོ། ལུང་དུ་དྲངས་ཏེ་ཡོད་དེ། ད་བྱུང་ན་ལེགས་བཤད་གཉིས་པ་སེམས་ཙམ་པ་བར་དུ་བློ་ལ་ཟིན་ཐུབ་དགོས་རེད་དོ། ཧ་གོ་སོང་ཤུགས་རྒྱག་དགོས་རེད་ད། ལེགས་བཤད་གཉིས་པ་སེམས་ཙམ་པ་བར་དུ་ཤོག་གྲངས་ད་ནི་འདི་ཤོག་གྲངས་ལ་བྱས་པ་ཡིན་ན། དངོས་ཤུགས་ད་དངོས་ཤུགས་རེ་རེ་བརྩིས་པའི་གི་ཤོག་གྲངས་808ཡོད་རེད། 808བྱས་ཏེ་44མ་གཏོགས་ཡོད་མ་རེད། རེད་བ། དངོས་ཤུགས་གཉིས་ཀ་བརྩིས་ན་ཤོག་གྲངས་ག་ཚོད་ཡོད་རེད། 44མ་གཏོགས་ཡོད་མ་རེད། སེམས་ཙམ་པ་བར་དུ། བྱས་ན་དེའི་ངེས་པར་དུ་དྲང་ངེས་རྟགས་ཀྱི་ཁ་ཐོག་ལ་བློ་ལ་ཟིན་ཐུབ་ན། ཨ་ནི་དཔེ་ཆ་ཤེས་ཡག་གི་ད་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ། སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་འོ་དོ་ཟེར་ནས་དྲང་ངེས་ཁ་ཐོག་དྲང་ངེས་བྱུང་ན་ཟིན་ལེགས་བཤད་གཉིས་པོ་ཆ་ཚང་ཟིན་ཐུབ་ཡག་ཅི་སྟེ་མ་བྱུང་ནས་སེམས་ཙམ་པ་བར་དུ་ཟིན་ཐུབ་པ་ཡིན་ན་ཨ་ནི་རིགས་ལམ་ཆགས་ཡག་དང་དཔེ་ཆ་འདི་གཏིང་ཚུགས་པོ་ཆགས་ཡག་ཞེ་པོ་ཅིག་གི་ད་ཕན་ཐོགས་ཆེན་པོ། རྩ་བའི་ལེགས་བཤད་གཉིས་པོ་འདི་ནི་དཔེ་བྱིན་རླབས་ཆེན་པོ་ཅི་ན་ལེགས་པར་བཤད་པའི་སྙིང་པོ་ཟེར་དུས་གསུང་རབ་ཐམས་ཅད་ཀྱི་ཡང་སྙིང་ཆགས་བསྡད་ཡོད་རེད། དཔེར་ན་ཞེ་པོ་ཅིག་གི་ད་རྩ་ཆེན་པོ་ཡིན་ཟེར་གོ། ཅེས་དེ་འདྲའི་གི་ཟིན་པ་དང་སྐྱོར་བ་དང་ཁྲིད་པ་འོ་དེ་འདྲ་བྱས་པ་ཡིན་ན་སོ་སོ་ལ་བསོད་ནམས་རླབས་ཆེན་པོ་འོ་དེ་འདྲ་གི་ཡོང་ཡག་གི་ཕན་ཐོགས་ཆེན་པོ་ཡོད་རེད། དགེ་མཚན་ཆེན་པོ་ཡོད་ན་དེ་འདྲ་ཡིན་སོང་ཙང་འོ་དེ་འདྲ་བྱས་ཐུབ་པ་ཡིན་ན་ད་སོ་སོ་དཔེ་ཆ་ཡག་པོ་ཆགས་ཡག་དང་དཔེ་ཆ་མཐར་ཕྱིན་པ་ཆགས་ཡག་ད་གིན་ལབ་པ་ནང་བཞིན་འོ་ད་དེ་འདྲ་གི་ཁྱད་པར་ཆེན་པོ་ཡོད་པ་རྒན་དམ་པ་ཚོས་གསུང་གི་འདུག་ཨ། དེ་འདྲ་གནང་ཐུབ་པ་ཡིན་ན་སོ་སོ་ལ་ད་ཁྱད་པར་ཡོད་རེད། ད་དེའི་རྗེས་པ་སོ་སོ་གཙོ་བོ་བྱས་པ་སོ་སོ་དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱག་ཐུབ་ན་ང་ཚོ་མདོ་ནང་ལ་ཡོད་པ་ནང་བཞིན་གང་ལ་བརྩོན་འགྲུས་ཅི་ཡོད་པ་དེ་ལ་ཆོས་ཀུན་ཡོད་པ་ཡིན་ཟེར། སོ་སོ་དཀའ་ལས་རྒྱག་མ་རྒྱག་རོགས། བརྩོན་འགྲུས་བརྩམས་མ་བརྩམས་རོགས། བརྩོན་འགྲུས་བརྩམས་པ་ཡིན་ན་ག་རེ་ཡིན་ནའི་ཁོ་སོ་སོ་ལག་པ་ལ་ཡོད་པ་རེད་ད། དེ་རེད་བ། སོ་སོ་ཅིག་རྩེད་མོ་ཅིག་རྩེ་བ་ཡིན་ན་ད་ག་རེད་བ་དེ། ལས་ཀ་ཅིག་བྱས་པ་ཡིན་ད་ག་ན་དཀའ་ལས་རྒྱག་མ་རྒྱག་རོགས། དཀའ་ལས་རྒྱག་ན་མ་འགྲོ་བ་ཅིག་ཡོད་མ་རེད། དཀའ་ལས་མ་རྒྱག་ཡིན་སོང་ཡོང་ཡ་ཡོད་མ་རེད། དེ་ག་རེད། ལེ་ལོ་ཅིག་དེ་རེད་བ། ལེ་ལོ་ཅན་གྱི་ཁ་ནས་ཆོས་ཡང་མི་རག་ཐ་མ་འུ་ཐུག་ཡོང་དུས་དེ་ནི་ཡར་ལངས་ཡིན་མ་འགྲོ་ནི་ཁ་ནས་ཆུ་སླེབས་གི་མ་རེད་བ། ཕར་ཅིག་འགྲོ་ནི་ཆུ་འཐུང་ག་འགྲོ་གི། དེ་ཡང་མ་ནུས་པ་བྱས་ནས་ཉིན་དེ་གི་ཡིན་ན་ཆོས་ཡང་མ་རག་པ་བྱས་ནས་སྐོང་ནས་བཤད་ཡ་ངན་ག་ཡོད་རེད། བྱས་ཙང་གང་ལ་ལེ་ལོ་ཅི་ཡོད་པ་དེ་ལ་ཆོས་ཀུན་མེད་པ་ཡིན། བྱས་ཙང་དཔེ་ཆ་མ་ཤེས་ཡ་དེ་ང་ཚོ་དཔེ་ཆ་མ་བལྟས་པ་གི་བྱས་ནས་མ་ཤེས་ཡ་རེད་མ་གཏོགས་བལྟས་ནས་མ་ཤེས་པ་ཡོད་མ་རེད། མ་བསླབས་མཁས་པ་ཡོང་མི་སྲིད། བསླབས་ནས་མི་ཤེས་ཡོང་མི་སྲིད། ད་དུང་བཅོས་ཡོད་རེད། བསླབས་ནས་མི་མཁས་ཡ་ཡོད་མ་རེད། བསླབས་ནས་མི་ཤེས་ཡ་ཡོད་མ་རེད། ཨ་ནི་ང་ཚོ་ཡོང་གི་མི་འདུག་ཟེར་ནས་དཔེར་ན་བློ་འདྲ་ཞིག་ཟིན་པ་ཡིན་ནས་བློ་ལ་རིག་ཚོད་ཅིག་གིས་ཟིན་དགོས་རེད་མ་གཏོགས་ཚར་གཅིག་གཉིས་འདོན་བློ་རིག་གི་མ་རེད། མ་མཐའ་ཡིན་ནས་ཚར་བརྒྱ་འདོན། ཚར་སྟོང་ཕྲག་གཅིག་འདོན་ཡ་ཟེར་དུས་ད་འདོན་མཁན་ཡོད་མ་རེད། ཚར་སྟོང་ཕྲག་གཅིག་འདོན་ན་བློ་ལ་མ་རིག་མཁན་ཅིག་ཡོད་རེད། ཤོ་ལོ་ཀ་གཅིག་འདྲ་བྱས་ནས་ཚར་སྟོང་ཕྲག་འདོན་བཞག་མཁན་ནི་བློ་ལ་མ་རིག་ག་བ་ཡོད་རེད། རེད་བ། འདོན་དགོས་ཡོད་མ་རེད། འདོན་ཚོད་ཀྱིས་བློ་ལ་རིག་ཚོད་ཀྱིས་འདོན་དགོས་ཡོད་རེད། དེ་ནས་ཀི་ལོ་གཅིག་བཅག་དགོས་ཡིན་དེ་བཅག་ཚོད་ཚོད་ཀྱིས་ཤུགས་རྒྱག་དགོས་རེད། ཤུགས་མ་རྒྱག་ན་བཅག་ཐུབ་ཀྱི་མ་རེད། དེ་ནང་བཞིན་རེད། སྦྱང་དགོས་ཡོད་མ་རེད། མ་སྦྱངས་པ་ཡིན་ཚེ་ཤེས་ཀྱི་མ་རེད། བྱས་ན་རིགས་གཅིག་གིས་དཔེ་ཆ་བལྟས་ནས་ཤེས་ཀྱི་མི་འདུག་ཟེར་ན་དེ་ནོར་འཁྲུལ་རེད། བལྟས་ནས་མ་ཤེས་ཡ་མ་རེད། མ་བལྟས་ནས་མ་ཤེས་པ་རེད། བྱས་ཙང་མ་བསླབས་མཁས་པ་ཡོང་ཡ་ཡོད་མ་རེད། བལྟས་ན་མི་ཤེས་པ་ཡོད་མ་རེད། བྱས་ཙང་ག་རེ་ཡིན་ནའི་སོ་སོ་དཀའ་ལས་རྒྱག་པ་ཡིན་ན་སེམས་ཁྲལ་བྱེད་དགོས་ཡ་དང་ཅིག་ཡོང་གི་མ་རེད་བསམ་ཡ་གི་དོན་ནམ་ཡང་བློ་ལྡོག་བྱེད་དགོས་ཡོད་མ་རེད། སོ་སོའི་མདུན་ལག་པ་ཡོད་ཡོད་པར་དང་འོ་འདི་འདྲའི་བསམ་བློ་འཁྱེར་ཐུབ་པར་སེམས་ཤུགས་དུ་མ་སོང་ནས་འཁྱེར་གི་ཡིན་ན་སོ་སོ་འབད་བརྩོན་བྱེད་གི་ཡིན་ན་དཀའ་ལས་རྒྱབ་གི་ཡིན་ན་ཁོ་ཡར་རྒྱས་འགྲོ་གི་རེད་བ། དཔེ་ཆ་ཤེས་གི་རེད་བ། ཡ་ད་འདི་ག་དུ་ཕྱིན་ན་ལེགས་བཤད་སྙིང་པོ་ད་གི་ག་རེ་ལབ་སོང་། ཤོག་གྲངས་33ནང་ལ་ཡ། སྐབས་འདིར་སྟོང་ཚན་གཅིག་ལས་བསྡུ་བ་ཡིག་ཕྲེང་གཅིག་གཉིས། གསུམ་པ་བཞི་པ། ལྔ་པ་རེད་པས། ལྔ་པ་འདི་གི་མཐའ་དེ་ལ་བསྡུ་བ་སྐབས་འདིར་སྟོང་ཚན། ཡ། སྐབས་འདིར་ལྟ་ཞོག་དེ་དོན་དམ་པར་ཡོད་པར་འཛིན་པ་ཟེར་དུས་དེ་ཟེར་ཀུན་བརྟགས་ཟེར་བ་ཀུན་བརྟགས་དོན་དམ་པར་མེད་པ་ལ་ཡོད་པར་འཛིན་སོང་ན་འཛིན་པ་དེ་སྤྱིར་བཏང་སྒྲོ་འདོགས་རེད་དེ་ཡིན་ན་ཡང་བྱང་སའི་སྐབས་དུ་ལ་ཚིག་གིས་གསལ་བར་མ་བསྟན་ཀྱང་། ད་ཡིན་ན་འོ་ན་བྱང་སའི་སྐབས་དུ་སྒྲོ་འདོགས་གསལ་བ་ག་རེ་བསྟན་ཡོད་རེད་ཟེར་ན་ཀུན་བརྟགས་རང་གི་མཚན་ཉིད་ཀྱིས་ཡོད་ན་ཡོད་པ་དེ་སྒྲོ་འདོགས་ཡིན་པ་གསལ་པོ་གསུངས་ཡོད་རེད། དོན་དམ་པར་ཡོད་པ་སྒྲོ་འདོགས་ཡོད་པ་གསལ་པོ་གསུངས་ཡོད་མ་རེད། ཚིག་གིས་གསལ་བར་མ་བསྟན་ས་འདུག་ཡིན་ན་ཡང་ཁོ་རང་གི་མཚན་ཉིད་ཡོད་པ་དང་དོན་དམ་པར་ཡོད་པ་གཉིས་གནད་གཅིག་པ་རེད། སེམས་ཙམ་པ་ལ་གནད་གཅིག་པ་རེད་བ། རང་གི་མཚན་ཉིད་གྲུབ་པ། རང་མཚན་གྱིས་གྲུབ་པ། དོན་དམ་པར་གྲུབ་པ། གནད་གཅིག་པ་ཡིན་སོང་ཙང་ཁོ་ཨ་ནི་ཀུན་བརྟགས་དོན་དམ་པར་ཡོད་པ་སྒྲོ་འདོགས་སུ་འགྲོ་བའི་ཕྱོགས་སོ་གསུང་གི་འདུག་ཁོ་སྒྲོ་འདོགས་རེད། ད་ཡིན་འདི་ལ་ཡང་མཁས་པ་ཁ་ཤས་ཀྱིས་མཁས་པ་ཚོ་གི་གསུང་སྟངས་ནང་ལ་ཡང་ཀུན་བརྟགས་རང་གི་མཚན་ཉིད་ཀྱིས་ཡོད་པ་འཛིན་པའི་བློ་དེ་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་རེད། ཀུན་བརྟགས་དོན་དམ་པར་ཡོད་པ་འཛིན་པའི་བློ་དེ་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་མ་རེད་ཟེར་ལབ་མཁན་གཅིག་ཡོད་རེད། ཡང་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་ཡིན་ཟེར། ག་ཚོད་ཀུན་བརྟགས་དོན་དམ་པར་ཡོད་པ་སྒྲོ་འདོགས་སུ་འགྲོ་བའི་ཕྱོགས་སོ་ལབ་རེད་བ། ཨ་ནི་དེ་ཚིག་གིས་གསལ་བར་མ་བསྟན་གྱི་ལབ་ན་ཚིག་གིས་གསལ་བར་མ་བསྟན་པ་རེད། ཚིག་གི་ནང་ལ་ཀུན་བརྟགས་དོན་དམ་པར་ཡོད་པ་སྒྲོ་འདོགས་པ་རེད་ཟེར་ནས་གསུངས་ཡོད་མ་རེད། ཡིན་ནའང་ཚིག་གིས་གསལ་བར་མ་བསྟན་ཀྱང་བྱང་སེམས་ལ་དངོས་སུ་བསྟན་པ་རེད། བསྟན་ཏེ་རང་གི་མཚན་ཉིད་གྲུབ་པ་སྒྲོ་འདོགས་ཡིན་པ་དེ་རང་གི་མཚན་ཉིད་གྲུབ་པ་བཏགས་ཟིན་སྒྲོ་འདོགས་ཡིན་པ་བསྟན་པའི་ཕྱིར། ཁྱབ་པ་ཡང་དེ་ཉིད་གནད་གཅིག་པའི་ཕྱིར། འོ་ན་འདི་ལ་ཡང་གསུང་སྟངས་མི་འདྲ་མང་པོ་ཡོད་རེད། ད་འདི་སྒང་ལ་ཕར་འཕྲོས་ནས་བྱས་ན་སྒྲོ་འདོགས་དང་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས། སྒྲོ་འདོགས་འགོག་ཡུལ་གྱི་གོ་བ། བྱང་སེམས་དངོས་བསྟན་གྱི་སྐུར་འདེབས། ཨ་ནི་སྐུར་འདེབས་འགོག་ཡུལ་གྱི་གོ་བ་ཡོད་རེད་བ། འོ་ད་འདི་སྐབས་དུ་ལེགས་བཤད་སྙིང་པོ་ནང་ལ་གསལ་པོ་ཡོད་རེད། ཡང་འདི་སྐབས་དུ་ཕར་འཕྲོས་ནས་རྟགས་གསལ་བཏང་ན། ང་ཚོ་སྡོམ་རྒྱག་ན་ག་རེ་སྡོམ་རྒྱག་དགོས་སོང་། སྒྲོ་འདོགས་དང་སྐུར་འདེབས་ཟེར་ག་འདྲ་ཅིག་ལ་བཞག་གི་རེད། སྒྲོ་འདོགས་ཀྱི་མཐའ་དང་སྐུར་འདེབས་ཀྱི་མཐའ་ཟེར་ག་འདྲ་བཞག་རེད་སོང་ང་། སྒྲོ་འདོགས་ཀྱི་མཐའ་ཡོད་མཐའ་རྟག་མཐའ་དོན་གཅིག་ཨ་ནི་སྐུར་འདེབས་ཀྱི་མཐའ་མེད་མཐའ་ཆད་མཐའ་དོན་གཅིག་རེད་དོ། ད་ད་གི་རྟགས་གསལ་ཚིག་ཚོ་ཏོག་ཙམ་ནས་ཕར་བཏང་ཡ་རེད།